བདེ་པོ་ཡིན། བདེ་པོ་ཡིན། ཨོ་ཁེ། ད་ང་ཚོ་དེ་རིང་འདི་ཡིན་ད། ང་ན་གི་གུ་ནི། ད་ད་ཞབས་ཀྱུ་དུ་ང་དུང་། ཡ་ང་ཡང་། ལ་ག་ལག་ཏ་ཞབས་ཀྱུ་ཏུ། ས་ན་རོ་སོ། འ་འོ་ག་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ད་ཁྲུས། བ་འོ་ཟ་འི་ཟོ་ང་བཟུང་། ས་ད་བཏགས་སྟ་འགྲེང་བུ་སྟེ། ལ་ང་ས་ལོང་། ན་ས་ནས། བ་འོ་ས་ད་བཏགས་སྡ་ད་བསྡད། འ་འོ་ད་ཡ་བཏགས་ད་ག་འདུག་ང་ས་ངས། འ་འོ་ཟ་འི་ཟོ་མ་འཛུམ། ཞ་གི་གུ་ཞི་ག་ཞིག་བ་ས་ད་བཏགས་སྟ་ན་བསྟན། ཏ་འགྲེང་བུ་སྟེ། ར་ང་རོང་། ག་གི་གི། ག་འོ་ས་ང་བསང་། བ་འ་གི་གུ་བི། གསང་བའི་ས། ཆ་ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཆུ་ང་ཆུང་། ག་གི་གུ་གི། ས་ཀ་བཏགས་སྐ་ན་རོ་སྐོ། ལ། བ་འོ་ས་མ་བསམ། བ་ལ་བཏགས་བླ་ན་རོ་བློ། བ་འོ་ཏ་ང་བཏང་། ང་ན་གི་གུ་ནི། ད་ད་ཞབས་ཀྱུ་དུ་ང་དུང་། ཡ་ང་ཡང་། ལ་ག་ལག་ཏ་ཞབས་ཀྱུ་ཏུ། ས་ན་རོ་སོ། འ་འོ་ག་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ད་ཁྲུས། བ་འོ་ཟ་འི་ཟོ་ང་བཟུང་། ས་ད་བཏགས་སྟ་འགྲེང་བུ་སྟེ། ལ་ང་ས་ལོང་། ན་ས་ནས། བ་འོ་ས་ད་བཏགས་སྡ་ད་བསྡད། འ་འོ་ད་ཡ་བཏགས་ད་ག་འདུག་ང་ས་ངས། འ་འོ་ཟ་འི་ཟོ་མ་འཛུམ། ཞ་གི་གུ་ཞི། བ་འོ་ས་ད་བཏགས་སྟ་ན་བསྟན། ཏ་འགྲེང་བུ་སྟེ། ར་ང་རོང་། ག་གི་གུ་གི། བ་འོ་ས་ང་བསང་། བ་འ་གི་གུ་བི། ས། ཆ་ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ག་གི་གུ་གི། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོ། ལ། བ་འོ་ས་མ་བསམ། བ་ལ་བཏགས་བླ་ན་རོ་བློ། བ་འོ་ཏ་ང་བཏང་། ང་ན་གི་གུ་ནི། ང་ནི། ད་ད་ཞབས་ཀྱུ་དུ་ང་དུང་། ད་དུང་། ཡ་ང་ཡོང་། ཡོང་། ལ་ག་ལག་ཏ་ཞབས་ཀྱུ་ཏུ། ལག་ཏུ། ས་ན་རོ་སོ། འ་འོ་ག་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ད་ཁྲུས། སོ་ཁྲུས། བ་འོ་ཟ་འི་ཟོ་ང་བཟུང་། ས་ད་བཏགས་སྟ་འགྲེང་བུ་སྟེ། བཟུང་སྟེ། ལ་ང་ས་ལང་། ན་ས་ནས། ལངས་ནས། བསྟན་འཛིན་ཟླ་ཟེར reply to me. What? Huh? I didn't type anything. ང་ས་ནས། བ་འོ་ས་ད་བཏགས་སྡ་ད་བསྡད། འ་འོ་ད་ཡ་བཏགས་ད་ག་འདུག་བསྡད་འདུག་ང་ས་ངས། འ་འོ་ཟ་འི་ཟོ་མ་འཛུམ། ངས་འཛུམ་ཞིག་བ་འོ་ས་ད་བཏགས་སྟ་ན་བསྟན། ས་ད་བཏགས་སྟ་འགྲེང་བུ་སྟེ། བསྟན་ཏེ། ར་ང་རང་། ག་གི་གི། རང་གི། ག་འོ་ས་ང་བསང་། བ་འ་གི་གུ་བི། གསང་བའི། ས། ཆ་ཆ་ཆུ་ང་ཆུང་། ཆ་ཆུ་ཆུང་ཆུང་། ག་གི་གུ་གི། ས་ཀ་བཏགས་སྐ་ན་རོ་སྐོ་ལ་སྐོར། ལ་སྐོ་ལ། བ་འོ་ས་མ་བསམ། བ་ལ་བཏགས་བླ་ན་རོ་བློ། བ་འོ་ཏ་ང་བཏང་། ཨོ་ཁེ། ད་read practice། འདི་སྐར་མ་5་ལ་practice བྱེད་ཡ་ལོ། ཧ་གོ་སོང་། ཧ་གོ་སོང་། ཧ་གོ་སོང་རྒན་ལགས། ཨ་ཡ། དེ་ནས་ཤེས་ཀྱི་མི་འདུག་ན་རྒན་ལགས་སྐད་ཆ་དྲིས་ཡ་ལོ། ཨོ་ཡ་རྒན་ལགས། དེ་འདུག་འདི་ན་ཅིག་བལྟ། རྒན་ལགས། ལ། ང་ཆུ་ཉན་འདི་ར། རེད་རེད། འོ་འགྲིག་རེད། ཐུགས་རྗེ་གནང་། Number one. Nine ད་ཤེས་མ་སོང་། ག་འདྲ་ཤེས་མ་སོང་། དེ་ཧ། Number nine. གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། འ་འོ་ག་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ད་ཁྲུས། འ་འོ་ག་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ་ད་ཁྲུས། སོ་ཁྲུས། Brush your མགོ། སོ་ཁྲུས། ཨོ་ཀི་ཏེ་ཀ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀི་ཏེ་ཀ་ལགས་ང་ལ་སྐར་མ་5་ཅིག་དུས་ཚོད་སྤྲད་ཆོག་གས། ཡིན་དང་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ད་དེ་རིང་ང་ལྟ་གི་ད་ཁྱོད་ཚོ་འཛིན་གྲྭ་སྤུ་གུ་ག་འདྲ་འདུག་ལྟ་གི་ད་ལོ། འཛིན་གྲྭ་སྤུ་གུ་གཞན་པ་ཚོ་ད་སི་ཊར་རག་མཁན་དཔེ་མང་པོ་འདུག་ར། རང་ཚོ་སི་ཊར་རག་མཁན་ག་ཚོད་ལྟ་གི་ད་ལོ། ཁ་ཅིག་ཁྱོད་ཚོ་འཛིན་གྲྭ་ཕ་ཡ་ར་ར་ཀི་ཏེ་ཀ་ལགས། རང་ཚོ་འཛིན་གྲྭ་ཕ་ཡ་ར་ར་བ། འཛིན་གྲྭ་ཕ་ལ་དུས་སྐབས་ཁྱོད་ཚོ་འཛིན་གྲྭ་ཡག་པོ་ཡོད་ཀྱི་རེད་པས། ཨོ་ཙི་ཡིན་ལབ་དགོས་རེད་ད་ང་ཚོ། ད་ལྟ་གི་ད་ངས་ལྟ་གི་ད། བསྟན་འཛིན་ཡིད་འཕྲོག་ག་པར་ཡོད། Here. བསྟན་འཛིན་ཡིད་འཕྲོག་བསྟན་འཛིན་ཡིད་འཕྲོག་གིས་ལན་རྒྱག་སོང་ཨ། བསྟན་འཛིན་ཡིད་འཕྲོག་གི་ཀེ་མ་ར་པ་ཤ། Okay, I give one star, okay. ཨ་ནི་སའུན་ཌི་ཡག་པོ་འདུག་སི་ཊར་ཡང་གཅིག་ད། ཨོ་ཁེ། བསྟན་འཛིན་དགེ་ལེགས་དོན་གྲུབ། ཨ་ན་ཡོད། ག་ན་ཡོད། བསྟན་འཛིན་དོན་གྲུབ། བསྟན་འཛིན་དགེ་ལེགས་དོན་གྲུབ། ཨོ་ཁེ། སླེབས་ཤག་རེད་བ། སྐད་དཔེ་ཡག་པོ་འདུག་སི་ཊར་གཅིག་ཡིན་ནའི་ཡང་ཡག་པོ་མཐོང་གི་མི་འདུག་ད་འདི་ལ་ངས་ག་རེ་བྱེད་ཀྱི་ཡིན་ཟེར་ན། ཀོ་ཤན་མཱག་ཅིག་ད་ལོ། ང་ཡག་པོ་མཐོང་གི་མི་འདུག་བ། རེད་རེད། འདི་རྗེས་ལ་བསྟན་འཛིན་ཆོས་ཉིད་505། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཆོས་ཉིད། བསྟན་ཆོས་ཉིད། ཨོ། བསྟན་ཆོས་ཉིད་སྐད་ཡག་པོ་འདུག་བ། ཨོ་ཀེ། ཀེམ་ར་ཨོན་རེད་ཤག་ཡག་པོ་མཐོང་གི་འདུག་ཀམ་སི་ཊར་གཅིག་ད་ལོ། དེ་ནེག་སི་ཊི་གཅིག་ལ་ཟླ་བ་ལྷ་མོ་509། 509་ཟླ་བ་ལྷ་མོ་ཡོད་ར། ཡོད་རེད་ཡོད་རེད། ཟླ་བ་ལྷ་མོ་ག་འདུག་མཐོང་གི་མི་འདུག་ང་ཟླ་བ་ལྷ་མོ་ནི་ག་འདུག་ཀེམ་ར་ཨོཕ་རེད། ཀེམ་ར་ཨོཕ་རེད་མི་འདུག་བསྟན་འཛིན་ནོར་འཛིན་མ། ཟླ་བ་ལྷ་མོ་ག་འདུག་ལག་པ་ཡོད་དོ་ལག་པ་ཡོད་དོ། ཧན་ཤི། ཨ་ལེ་དེ་འདུག་དགོངས་དག་དགོངས་དག་ཨོ་ཀེ་ཟླ་བ་ལྷ་མོ། ཟླ་བ་ལྷ་མོ་ལ་ཞེས་བྱེད་རོགས། ཟླ་བ་ལྷ་མོ་ལ་སའུན་ཌི་ཡག་པོ་འདུག་ཨ་ནི། སྐད་ཆ་མ་བཤད་མཁན་ཚང་མ་སྐད་ཨོཕ་བྱས་ལོ། སྐད་ཆ་མ་བཤད་མཁན་ཚང་མ་སྐད་ཨོཕ་བྱས་ལོ། སྐད་བཏང་ཆོག་གཅིག་པོ་སྐད་ཨོན་བྱེད་མ་གཏོགས་སི་ཊར་དེ་ཡང་བསྐྱར་བརླག་འགྲོ་གི་རེད་ད། ཨོ་ཀེ། གཅིག་གཉིས་གསུམ། ཚང་མ་མིའུཊ་བཟོ། ཚང་མ་མིའུཊ་བཟོ། ཚང་མ་མིའུཊ། ཟླ་བ་ལྷ་མོ་མིའུཊ། བསྟན་འཛིན་ནོར་འཛིན་མིའུཊ། ཨོ་ཀེ་དཔེ་ཡག་པོ་འདུག་ད་འདི་གི་རྗེས་ལ་འདི་རེད་ཤག་ག་ས། བསྟན་འཛིན་ནོར་སྒྲོན། བསྟན་འཛིན་ནོར་སྒྲོན་འདུག་ཀེམ་ར་དཔེ་ཡག་པོ་གཙང་མ་བསྡད་ཤག་དང་པོ་ཁོ་རང་ནི་ཀེམ་ར་བསྡད་ཤག་ངས་ལྟ་ཡིན་པ། Okay, I give one more star, okay? བསྟན་འཛིན་ནམ་མཁར་512། འདི་ཁྱོན་ནས་སླེབས་མི་འདུག་དེ། ཅི་ཡང་སླེབས་མི་འདུག་ཨོ་དེ་མ་བསྟན་ཞིང་འདྲི་ཟེར། ཨོ་ཀེ། ད་རྒན་ལགས་ཀྱིས་རི་མུབ་ལ་བཟོ་ཨ། ཨ་ནི་མ་སྟོན་ཡ་རེད་མ་རེད། ག་ལ་བ་རེད། རི་མུབ་ཀྱི་སི་པེ་ལིང་ག་འདྲ་རེད། R སྐར་མ་གཅིག་གོ། སྐར་མ་གཅིག་སྐར་མ་གཅིག་གོ། སྐར་མ་གཅིག་གོ། R བྱེད་ར། ཨོ་ད། E སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་སྐར་མ། Just wait minute. R ཨ་ནི། E E བྱེད་ནི། M M བྱེད་ནི། O O བྱེད། V ཡ། V V V E ཨ་ནི། E Remove. Okay. ཨ་ནི། འདི་ཅི་ལ་ནམ་བར་ག་རེ། 5 5 5 501 རེད། རྒན་ལགས། ད་སྙེག་དགོས། ད་སྙེག་དགོས། རྩེད་མོ་རྩེ། རྩེད་མོ་རྩེ། ཨོ་ཀེ། ཡ་ཡ། འདི་རྗེས་ལ་འདི་ད་བསྟན་འཛིན་ཆོས་སྐྱིད། ལ། བསྟན་འཛིན་ཆོས་སྐྱིད་འདུག་བ། བསྟན་འཛིན་ཆོས་སྐྱིད་གོ་ཨ། མཐོང་གི་མི་འདུག་ངས། བསྟན་འཛིན་ཆོས་སྐྱིད། དེ་བསྟན་འཛིན་ཆོས་སྐྱིད་ཀེམ་ར་དཔེ་ཡག་པོ་བསྡད་ཤག་སའུན་ཌི་ཁོ་ལི་ཊི་དཔེ་ཡག་པོ་འདུག་བསྟན་འཛིན་རབ་འབྱམས། ལ། བསྟན་འཛིན་རབ་འབྱམས་གོ་འདུག་ལ་ཡ། ཨ་ལ་ཡི་གེ་དང་ཡི་གེ་དང་། བསྟན་འཛིན་རབ་འབྱམས་ཆེན་པོ་ཆགས་དང་། དེ་ངས་ཆུང་ཆུང་ཅིག་མ་གཏོགས་མི་འདུག་བསམ་སོང་། ཨ་ལ། ར་དེ་ག་དེ་ག་རེད་འོང་། བསྟན་འཛིན་རབ་འབྱམས་ད་ཆེན་པོ་ཆགས་ཡོད། བསྟན་འཛིན་བསམ་གྲུབ། ཁོ་ཁྱོན་ནས་སླེབས་མི་འདུག་དེ་རི་མུབ་བྱས་རེད། ཨོ་ཀེ། ཁྱེད་དེ་ག་སྤུ་གུ་ཉུང་འགྲོ་ད། ཁ་སང་འགོ་བཙུགས་ནས་ཅི་ནས་སླེབས་མ་སོང་དེ། ཨ་ལས། ཁ་ཡ་མེད་ཨོ་བ་ལ། ཨོ་ཀེ་ཁ་ཡ་མེད་ད་དེ། ཡ་ཡ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག Very good quality. རེད་བ། ཨ་ནི་བསྟན་འཛིན་ཆོས་ཉིད་ཀྱིས་འདི་ལ་སི་ཊར་གཉིས་སྤྲད་ཤག་ར། རང་ཚོ་ལ་སི་ཊར་དཔེ་མང་པོ་འདུག་ད། གཅིག་གཉིས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། དེ་ལས་རེད་བ། སུ་ཞིག་504་འདུག་བ། དེ་ཀེམ་ར་ནང་ཡག་པོ་བསྡད་ན་ཨ་ནི་སི་ཊར་སྤྲད་རེད་ཤག་ཨ་ནི། ཁ་ཅིག་ག་བསྟན་འཛིན་དགེ་ལེགས་ལ་སི་ཊར་གཅིག་སྤྲད་ག་མ་སྤྲད་ག་སྤྲད། སྤྲད། ཁྱེད་སྤྲད་ག་སྤྲད་ག་མ་སྤྲད་ག་ཁོ་ནོར་གྱི་དེ་རིང་དེ་ཁོ་ལམ་འགྲོ་འགྲོ་མ་བཅུག་ར་ནི་འདི་པར་ཆས་དེ་མ་འགོ་དེ་འགའ་ད་ནོར་གྱི་ཡག་པོ་ཡོད་ད་ཁོ། ཨོ་ཀེ། སི་ཊར་གཅིག་སྤྲད་ཟེར་བ། སི་ཊར་དཔེ་མང་པོ་ར་ད་ད། My God. ཡ་ཡ། ད་འདི་ད་ལོ་ད་འདི་ནེག་སི་ཊི་དེ། རང་ཚོ་འཛིན་གྲྭ་དང་པོ་ནས་འཛིན་གྲྭ་བརྒྱད་པ། ད་འཛིན་གྲྭ་དང་པོ་ཆགས་རེད་བ། གི་དེ་ག་རེད་བ། འཛིན་གྲྭ་དང་པོ་ནས། ངའི་ཁ་ཚོ་དགེ་བ་བཟང་པོ་སློབ་དེབ་ཅིག་བསྒྲིགས་ག་དེ་ངའི་ཁ་ཚོ་འབྲི་རྒྱུ་དེ་ངའི་ཁ་ཚོ་དེ་སློབ་དེབ་ལྟ་ཡིན་པ། དེ་ལྟ་བ་དུས་ཁོ་ཚོ་དེ་འཛིན་གྲྭ་གཉིས་པ་ནས་འགོ་བཙུགས་ནས་འགྲོ་བྱས་ན་འདྲ་བོ་དྲན་སོང་། ངས་ཕྱི་ཟླ་དེ་དྲུག་པ་འགོ་བཙུགས་ར་ད། ཨོ་ཀེ། འགྲིག་གི་རེད། འཛིན་གྲྭ་གཉིས་པ་ནས་འགོ་བཙུགས་འགྲིག་གི་རེད། ཨ་ནི་གཉིས་པ་ནས་བརྒྱད་པ་བར་དུ་ངོ་གི། གཉིས་པ་ནས་བརྒྱད་པ། ཨོ་ཀེ། དེ་ད་ལོ། གཉིས་པ་ནས་བརྒྱད་པ་བར་དུ་ང་ཚོ་དེ་ཐོ་རྒྱག་གི་ཡོད་རེད་བ། གཉིས་པ་ནས་བརྒྱད་པ་ནི། Any, okay, if you want change, if you want decrease or increase, then let me know, okay? If you okay, then don't need comments, okay? འདི་ད་འཛིན་གྲྭ་གཉིས་པ་ནས་བརྒྱད་པ་བར་དུ་མངགས་ཡ་ལ་བརྗེ་པོ་རྒྱག་མི་དགོས། ད་ག་རང་འགྲིག་གི་ཡོད་ན་ལན་རྒྱག་མི་དགོས་བྱེད་ར། རེད་བ། གལ་སྲིད་འདི་སྒང་ལ་བརྗེ་པོ་རྒྱག་དགོས་ཡིན་ན་མགྱོགས་པོ་ལན་རྒྱག་ལོ། ཡིན་ད། འདི་ཚང་མ་འགྲིག་གི་འདུག་འཛིན་གྲྭ་གཉིས་པ་ནས་བརྒྱད་པ་བར་དུ་མངགས་ན་འགྲིག་གི་འདུག་པས། འགྲིག་གི་འདུག་དེ་དེ་དེ། ལན་དཔེ་ཡག་པོ་རྒྱག་སོང་ད། དེ་བྱེད་དུས་སྒང་ལ་ང་ཡང་བསྐྱར་སི་ཊར་རེ་སྤྲད་སྙིང་བྲོ་སོང་ཁྱོད་ཚོ་འཛིན་གྲྭ་ལ། ཡང་བསྐྱར་སི་ཊར་ཅིག་སྤྲད་ད་ལོ། ལགས་སོ། ཐུགས་རྗེ་གནང་། བྱེད་དུས་སྒང་ལ་ངས་བསམ་གྱི་འདུག་ད་ལྟ་བར་དུ་སི་ཊར་མང་ཤོས་ཡོད་ར། སི་ཊར་མང་ཤོས་ཁྱོད་ཚོ་རེད་ཤག་བསམ་གྱི་འདུག་ངས། དངོས་གནས་ངས་འདི་ད་ལྟ་འདི་འཛིན་གྲྭ་དེ་ཡག་ཤོས་འདྲ་ཡིན་ད། དཀོན་མཆོག་གསུམ་སྤུ་གུ་དཔེ་ཡག་པོ་ཡོད་ད་འདི། སི་ཊར་འདི་ཁྱོད་ཚོ་དེ། འདི་སི་ཊར་འདི་གསལ་པོ་རེད་ད། འདི་ཡག་པོ་ཞིག་མཐོང་མི་འདུག་ངས་ཁྱོད་ཚོ་སྟོན་དགོས་རེད་བ། འདི། མི་གཞན་པ་ལབ་ཆོག་མ་རེད་ད། ཨ་ཁུ་ཚོས་ངས་སྟོན་སོང་ལབ་ནས། ངས་གསང་བ་རེད་ད། སི་ཀི་རེཊ་རེད་ད། ཨོ་ཀེ། ལགས་སོ། ལགས་སོ། དཔེ་ཆ་བཞག་ན་འཛིན་གྲྭ་གཞན་པ་ག་ཅིག་ལྟ་གི་རེད་བ། འཛིན་གྲྭ་གཞན་པ་ག་ཅིག་ལྟ་བ་ཡིན་ན་དེ། ད་ཁོང་ཚོ་ལྟ་དེ། སི་ཊར་ག་ཚོད་འདུག་ལབ་ད། དེ་འདྲ་མི་འདུག་བ། དེ་དཔེ་མང་པོ་ཁོང་ཚོ་ནོར་འཁྲུལ་འདུག་བ། དེའི་རྗེས་ལ། དེ་ཁོང་ཚོ་སི་ཊར་འདུག་ཡ་ནི། མི་འདུག་མི་འདུག་དེ། ཁྱོད་ཚོ་སི་ཊར་ག་འདྲ་མང་པོ་འདུག་ད་ད་ད། ཐུགས་རྗེ་གནང་། Where is my sister's class? ཁྱོད་སིས་ཊར་ག་རེད། ཡོད་རེད། བསོད་ནམས་ཆོས་སྒྲོན། མི་འདུག་བ། བསོད་ནམས་ཆོས་སྒྲོན། འཛིན་གྲྭ་ག་ཚོད་རེད་ལབ་ད། བསོད་ནམས་ཆོས་སྒྲོན་འཛིན་གྲྭ་ག་ཚོད་རེད། བསོད་ནམས་ཆོས་སྒྲོན་ངའི་འཛིན་གྲྭ་དེ་སྔོན་འགྲོ་ག་དེ་རེད། འདི་གཞུག་གུ་སླེབས་ཀྱི་རེད། སྔོན་འགྲོ་ག་གཞུག་གུ་སླེབས་ཀྱི་རེད། ཧ་གོ་སོང་། འདི་མཐོང་སོང་བ། ད་དེ་རིང་འདིར་ད་ང་ཚོ་ཨོ་པན་ལ་འདི་སླེབས་སོང་བ། ནེག་སི་ཊའིམ་ལ་ཨོ་པན་ལ་སླེབས་ཀྱི་མ་རེད་ད། ཁུ་སིམ་རྒྱབ་ནས་ནི་ལྟ་རྒྱག་འགྲོ་ཤེས་ཀྱི་རེད་ད། ཧ་གོ་སོང་། འདི་བྱེད་དུས་སྒང་ལ་ང་ཚོ་གི་ totally we have 48 classes, okay? Then we will look who is the topper class. གལ་སྲིད་ཊོ་པར་ཀི་ལཱ་སི་ཡོད་ན་ཨ་ནི་རྒན་ལགས་དགའ་གི་རེད་བ། ཕ་མ་དགའ་གི་རེད་བ། རེད་མ་རེད། རེད། རེད་རེད། ཨ་ནི་ཀི་ལཱ་སི་ག་ཅིག་འདི་ཡོད་ར། ང་ཚོ་ཁ་ལག་ཨིན་ཇི་ནང་ལོགས་ལ་ reputation, we are the best. ཁྱེད་ཚོས་ we are the best དགོས་ཡི། we are the worst དགོས་ཡི་ལབ་ད། We are the best. ང་ཚོ་ཡག་ཤོས་ཡོད། ང་ཚོ་ཡག་ཤོས་ཡོད། ཡག་པོ་བསྡད་པ་ད། ཨོ་ཀེ། They are the worst. ཨོ་ཀེ་ཨོ་ཀེ། ཨ་ནི་ཐུགས་རྗེ་གནང་ལོ། དཔེ་ཡག་པོ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། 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 དགེ་བ་བཟང་པོ། ཨོ་ཀེ། Dos. ཨོ་ཀེ། Hey, ན་སི་ཏང་སི་ཊར་རག་སོང་། So we did it. མང་པོ་རག་སོང་། ཨ་ནི་རྒན་ལགས། ཚང་མ་ལ་ཐུགས་རྗེ་གནང་། So this རེད། བསྟན་འཛིན་ནོར་སྒྲོན། Why? རྒན་ལགས། ལ། ང་ཚོ་རྔན་པ་རག་ཤག་རྔན་པ། ཡ། So ང་ཚོ་རྗེས་ལ་རྔན་པ་རག་པའི་རེ་བ་ཆེན་པོ་ཡོད་རེད། So I really proud of you guys because ཁྱོད་རང་ཚོ་ཚང་མ་འདི་སྤུ་གུ་ཡག་པོ་ཡོད་རེད་བ། ད་དེ་རེད། ཨ་ནི་ངས་རྟག་པར་ལབ་ཀྱི་འདུག I'm not just praise in front of you. ཧ་གོ་སོང་། ངས་ཁྱོད་རང་ཚོ་མདུན་ལ་གཅིག་པོ་བསྟོད་ར་བཏང་གི་ཡོད་མ་རེད། ངས་འདི་མི་མང་པོ་ལ་བསྟོད་ར་བཏང་གི་ཡོད་ད། ཡོད་ཀི་ལཱ་སི། ཧ་གོ་སོང་། ཧ་གོ་སོང་། So དེ་རིང་ང་ཚོ་གསལ་པོ་ཆགས་སོང་། ཁྱོད་རང་ཚོ་ཡག་པོ་ཡོད་པ་དེ་དེ་རིང་དཔེ་གསལ་པོ་ཆགས་སོང་། I'm so touched. རོ། ཨ་ནི་ཐུགས་རྗེ་གནང་། རྗེས་ལ་མུ་མཐུད་ནས་ང་ཚོ་དེ་ནས་འགྲོ་ཐུབ་ཡག་གི་རེ་བ་ཡོད། ཨ་ནི་རྗེས་ལ་ཁྱོད་རང་ཚོ་ཀེམ་ར་ཁོ་དགེ་བ་བཟང་པོ་འཛུལ་སླེབས་དུས་ཨ་ནི་ཁྱོད་རང་ཚོ་ཀེམ་ར་ཡར་པར་མེད་རྒྱུ་འདྲ་བོ་དེ་ནས་མཐོང་སོང་ན་ཨ་ནི་ཁོས་གིས་ང་ཚོ་སི་ཊར་མར་འཐེན་འགྲོ་གི་འདུག་བྱས་ཙང་ངེས་པར་དུ་ཁྱོད་རང་ཚོ་སི་ཊར་རག་པ་ཨ་ནི་རེ་བ་རྒྱབ་གི་ཡོད་ཟེར། རྒན་ལགས་ངོས་ནས། ཧ་གོ་སོང་། ལགས་སོ། ལགས་སོ། ཨ་ནི་ངའི་ངོས་ནས་ཨ་ནི་ཤུགས་གང་ཐུབ་ཐུབ་རྒྱབ་གི་ཡོད། ཨ་ནི་ཁྱོད་རང་ཚོ་གང་ངོས་ནས་གང་ཐུབ་ཐུབ་ཤུགས་རྒྱག་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ང་རང་ཚོ་ཡག་པོ་ཆགས་རེད། ཧ་གོ་སོང་། ཧ་གོ་སོང་། ལགས་སོ། ཧ་གོ་སོང་རྒན་ལགས། དེ་རིང་ང་ཚོ་དེ་འཛིན་གྲྭ་ལའིཀ་བསྟན་འཛིན་ཆོས་སྐྱིད། ཟླ་གསལ། ཟླ་བ་ལྷ་མོ། ནོར་སྒྲོན། བསྟན་འཛིན་ཡིད་འཕྲོག་བསྟན་འཛིན་ཆོས་ཉིད། བསྟན་འཛིན་རབ་འབྱམས། and include me requested to དགེ་བ་བཟང་པོ to give a star to བསྟན་འཛིན་དགེ་ལེགས། Right? Yep. རྗེས་ལ་བསྟན་འཛིན་དགེ་ལེགས་ཁྱོད་རང་ངོས་ནས་ལ་འདི་ཀེམ་ར་ཡར་པར་སྐད་གསང་པོ་བྱེད་བསྡད་ཡར་ད་ལོ། Okay. So དེ་ནས་ང་འདི་འཛིན་གྲྭ་འགོ་བཙུགས་ཡིན་ད་ལོ། ཨོ་ཡ་རྒན་ལགས། ལགས་སོ། ད་རེས་འདི་རི་ཀོར་ཌིང་བྱེད་དགོས་ར། ཡང་ང་ཚོ་རི་ཀོར་ཌིང་འདི་སད་ཚར་སོང་ང་། ད་གིན་སད་སོང་། ཨ་ནི་ད་རི་ཀོར་ཌིང་ད་དུང་སི་ཊར་ཊི་བྱེད། ཨ་ནི་རི་ཀོར་ཌིང་བྱེད་དེ་འདུག་རི་ཀོར་ཌིང་བྱེད་དེ། ཨོ་ཁེ། ཡ། ཨོ་ཁེ། པྲེག་ཊིས། ད་ཀློག་ཤེས་སོང་ཡ། སུས་ཀློག་ཤེས་སོང་། སུས་ཤེས་ན་ལག་པ་བརྐྱངས་ཤིག་རྒན་ལགས། ཟླ་བ་ལྷ་མོ་ཡིན། ཟླ་བ་ལྷ་མོ་ཡིན་ད། ཟླ་བ་ལྷ་མོ་ཕར་སི་ཊི། སེ་ཀེན་ཌི་བསྟན་འཛིན་ཡིན་འགྲོ་ཡ། ཟླ་བ་ལྷ་མོ་ཀློག་ང་། ན་གི་གུ་ངི། ད། ད་ཞབས་ཀྱུ་དུ་ང་དུང་། ཡ་ང་ཡང་། ལ་ག་ལག་ཏ་ཞབས་ཀྱུ་ཏུ། ས་ན་རོ་སོ། ད་ག་ར་བཏགས་གྲ་ཞབས་ཀྱུ་དུ་ད་དུང་། བ་ཟ་ཞབས་ཀྱུ་ཟུ་ང་བཟུང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ལ་ང་ལ་ང་ས། ལ་ལ་ལ། ལ་ང་ས་ག་ལངས། ལ་ང་ས་ལངས། ན་ས་ནས། བ་ས་ཏ་བཏགས་སྟ་བསྡད། ད་ཞབས་ཀྱུ་དུ་ག་སྡུག་ང་ས་ངས། ཛ་ཞབས་ཀྱུ་ཛུ་མ་འཛུམ། ཤ་གུ་ཤི་ག་ཤིག་བ་ས་ཏ་བཏགས་སྟ་ན་བསྟན། ཏ་འགྲེང་བུ་ཏེ། ར་ང་རང་། ག་ག་གི་གུ་གི། ག་ས་ང་སང་། བ་གི་གུ་བི། ས། ཆ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ག་གི་གུ་གི། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། ལ། བ་ས་མ་བསམ། བ་ལ་བཏགས་བླ་ན་རོ་བློ། བ་ཏ་ང་བཏང་། ཨོ་ཁེ། བསྟན་འཛིན་འགྲོ། ཨོ་ཡ། ཉ། ཉ་གི་གུ་ཉི། ཉ་ཉི། ཉ་ཉི། ད། ད་ཞབས་ཀྱུ་དུ་ཉ་དུན། ད་དུན། ཡ་ཉ་ཡན། ད་དུན་ཡན། ལ་ག་ལག་ད་ཞབས་ཀྱུ་དུ། ཝེཊ། ད་ཞབས་ཀྱུ་དུ། ལག་ཏུ། ས་ན་རོ་སོ། སོ། ཨ་ཁ་བཏགས་ཨ་ཚ་ཞབས་ཀྱུ་ཚུ་ད་ཚུད། སོ་ཚུད། བ་ཟ་ཞབས་ཀྱུ་ཟུ་ཉ་ཟུན། ས་ཏ་བཏགས་སྟ་འགྲེང་བུ་སྟེ། ཟུན་ཏེ། ལ་ཉ་ས་ལན། ན་ས་ནས། ལན་ནས། བ་ས་ད་བཏགས་སྡ་བསྡད། ཨ་ད་ཞབས་ཀྱུ་དུ་ག་སྡུག་བསྡད་སྡུག་ཉ་ས་ཉས། ཨ་ཟ་ཞབས་ཀྱུ་ཟུ་མ་ཟུམ། ཤ་གི་གུ་ཤི་ག་ཤིག་གཟིམས་ཤིག་པ་ས་ཏ་བཏགས་སྟ་ན་སྟན། སྟན། ཏ་རི་མོ་ཏེ། སྟན་ཏེ། ར་ཉ་རན། ཀ་གི་གུ་ཀི། རན་ཀི། ཀ་ས་ཉ་སེ། པ་འ་གི་གུ་པི། སེ་པི། སང་ཝེ། འོ་སང་ང་སང་། ཀ་ས་ཉ་སན། བ་འ་གི་གུ་བི། ས་བི། ས་ཆ། ཆ་ཞབས་ཀྱུ་ཆུ་ཉ་ཆུན། ཆ་ཞབས་ཀྱུ་ཆུ་ཉ་ཆུན། ཆུན་ཆུན། ཀི་གི་གུ་ཀི། ས་ཀ་བཏགས་སྐ་ར་ཀོ་ར་སྐོར། ཀི་ཀོ། ཝེ། ཀི། ཀ་གི་གུ་ཀི། ས་ཀ་བཏགས་སྐ་ན་ར་ཀོ་ར་སྐོར། ལ། ཀི་སྐོར་ལ། པ་ས་མ་སམ། པ་ལ་བཏགས་བླ་ན་རོ་བློ། བསམ་བློ། ཏ་ཏ་ཉ་ཏན། Good job. ད་སུ་ཡིན་པ། ད་ང་ཚོ་འདི་ནས་མུ་མཐུད་ནས་ཡིན་ད། ད་བསྟན་འཛིན་རབ་འབྱམས། བསྟན་འཛིན་ཆོས་ཉིད། ཨ་ནི་བསྟན་འཛིན་ཟླ་གསལ། བསྟན་འཛིན་དགེ་ལེགས། བསྟན་འཛིན་ཆོས་སྐྱིད། བསྟན་འཛིན་ནོར་སྒྲོན་ལོ། ཡང་བསྟན་འཛིན་རབ་འབྱམས་ཡིན་ད། ང་ན་གི་གུ་ནི། ད་ད་ཞབས་ཀྱུ་དུ་ང་དུང་། ཡ་ང་ཡང་། ལ་ག་ལག་ཏ་ཏ་ཞབས་ཀྱུ་ཏུ། ས་ན་རོ་སོ། འ་འོ་ག་ར་བཏགས་གྲ་ཞབས་ཀྱུ་གྲུ། ད་གྲུ། བ་འོ་ཟ་གི་གུ་ཟི་ང་ཟིང་། ས་བ་འོ་ཟ་གི་གུ་རེད། བ་འོ་ཟ་གི་གུ། བ་འོ་ཟ་ཞབས་ཀྱུ་བཞུ་ང་བཟུང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ལ་ང་ས་ལངས། ན་ས་ནས། བ་འོ་ས་ད་བཏགས་སྡ་ག་བདག་བ་འོ་ས་ད་བཏགས་སྡ་ད་བསྡད་མ་རེད། བ་འོ་ས་ད་བཏགས་སྡ་ན་བསྡད། སྡ་ད་མ་རེད། བ་འོ་ས་ད་བཏགས་སྡ། ད། བསྡད། བསྡད། བ་འོ་ས་ད་བཏགས་སྡ་ད་བསྡད། Good. འ་འོ་ད་ཞབས་ཀྱུ་དུ་ག་འདུག་བསྡད་འདུག་ང་ས་ངས། འ་འོ་ཛ་ཞབས་ཀྱུ་ཛུ་མ་འཛུམ། ཤ་གི་གུ་ཤི་ག་ཤིག་བ་འོ་ས་ཏ་བཏགས་སྟ་ན་བསྟན། ཏ་འགྲེང་བུ་སྟེ། ར་ང་རང་། ག་གི་གུ་གི། ག་འོ་ས་ང་སང་། བ་འོ་ཧ་གི་གུ་ཧི། ས། ཅ། ཅ་ཞབས་ཀྱུ་ཅུ་ང་ཅུང་། ར། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ག་གི་གུ་གི། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ལ། བ་འོ་ས་མ་བསམ། བ་ལ་བཏགས་བླ་ན་བློ། བ་འོ་ཏ་ང་བཏང་། Good. Okay, བསྟན་འཛིན་ཆོས་ཉིད། བསྟན་འཛིན་ཆོས་ཉིད། ང་ན་གི་གུ་ནི། ད་ད་ཞབས་ཀྱུ་དུ་ང་དུང་། ཡ་ང་ཡང་། ལ་ག་ལག་ང་ནི་ད་དུང་ཡང་ལག་ཏུ་ཆུ་ཏན་ཏན་ཞིག་འདུག་ཏན་ཏན་འདུག་ཏ་ཞབས་ཀྱུ་ཏུ། ས་ན་རོ་སོ། ཨ། ཁ། ཡ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ད་ཁྲུད། པ་ས་ཞབས་ཀྱུ་སུ་ང་སུང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ལ་ང་ལ་ང་ས་ལངས། ན་ས་ནས། པ་ས་ད་བཏགས་སྡ་ད་བསྡད། ཨ། ད་ཞབས་ཀྱུ་དུ་ག་འདུག་ང་ས་ངས། ཨ། ཛ་ཞབས་ཀྱུ་ཛུ་མ་འཛུམ། ཤ་གི་གུ་ཤི་ག་ཤིག་པ་ས་ཏ་བཏགས་སྟ་ན་བསྟན། བསྟན། ཏ་འགྲེང་བུ་སྟེ། ར་རང་། ག་གི་གུ་གི། ག་ས་ང་སང་། ཨ་གི་གུ་ཨི། ས། ཆ་ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ག་གི་གུ་གི། ས་ཀ་བཏགས་སྐ། ན་རོ་ཀོ་ར་སྐོར། ལ། བ་ས་མ་བསམ། བ་ལ་བཏགས་བླ། ན་རོ་བློ། བ་ཏ་ང་བཏང་། Good. Okay. ད་ཟླ་བ་ལྷ་མོ་ཚར་སོང་། ད་བསྟན་འཛིན་ཟླ་གསལ་ལགས། ང་། ན་གི་གུ་ནི། ད་ད་ཞབས་ཀྱུ་དུ་དུ་ང་དུང་། ཡ་ང་ཡང་། ལ་ལ་ག་ལག་ཏ་ཏ་ཞབས་ཀྱུ་ཏུ། ས་ས་ན་རོ་སོ། ཡ་འོ། ཁ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ། ད་ད་ད་ཁྲུས། བའོ། ཟ་ཟ་ཞབས་ཀྱུ་ཟུ་ང་ཟུང་། ས་ས་ད་བཏགས་ས་ཏ་བཏགས་སྟ་འགྲེང་བུ་སྟེ། ལ་ལའོ། ལ་ང་ད་ང་ད་ང་། ལོ་ང་ས་ངས། ན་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 ས་ནོས། བའོ། ས་ད་བཏགས་སྡ་ད་སྡད། བའོ། ད་ཞབས་ཀྱུ་དུ་ག་དུག་ང་ས་ངས། བའོ། ཇ་ཟ་ཞབས་ཀྱུ་ཟུ་ང་ཟུམ། ཞ་གི་གུ་ཞི་ག་ཞིག་བའོ། ས་ག་ན་བའོ། ས་ད་ས་ད་སེ་ན་སེན་སེན། བའོ་ས་ཏ་བཏགས་སྟ་ན་བསྟན། དེ་ཡིན། ཏ་འགྲེང་བུ་ཏེ། ར་ང་རང་། ར་ང་རང་། ག་གི་གུ་གི། བའོ། ས་ང་སང་། བ་བའོ། ཧ་གི་གུ་ཧི། ས། ཆ་ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། གོ་ག་གི་གུ་གི། ས་ཀ་བཏགས་སྐ་ར་ན་རོ། ས་ཀ་ས་ཀ་བཏགས་སྐ་ན་རོ། གོ་གོ་གོ་ར་གོར། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། སྐོ་ར་སྐོར། ལ། བའོ་བའོ་ས་མ་བསམ། བའོ་བའོ་བ་ལ་བཏགས་ལ་ན་རོ་ལོ། བ་ལ་བཏགས་བླ་ན་རོ་བློ། བ་ལ་བཏགས་བླ་ན་རོ་བློ། བའོ་ཏ་ཏ་ང་བཏང་། ཨོ་ཁེ། Good. བསྟན་འཛིན་དགེ་ལེགས། ཨོ་ཡ། ང་། ན་ན་གི་གུ་ནི། ད་ད་ཞབས་ཀྱུ་དུ་ང་དུང་། ཡ་ང་ཡང་། ལ་ལ་ཀ་ལ་ཀ་ལག་ཏ་ཞབས་ཀྱུ་ཏུ། ས་ན་རོ་སོ། ཁ་ར་བཏགས་ཁྲ་ཞབས་ཀྱུ་ཏུ། ད་སྡུག་ཨོ་ཁ་ར་བཏགས་ཁྲ་ཁྲུ་ད་ཁྲུད། ཨ་ནི། བ་ཟ་ཞབས་ཀྱུ་ཟུ་ང་བཟུང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ལ་ང་ལ་ང་ས་ལངས། ན་ས་ན་ཝེ་ན་ས་ནས། པ་ས་ཏ་ཏ་ཏ་ད་སྟེ། ཧ་ཧ་ཏ་ཞབས་ཀྱུ་ཏུ་ག་སྡུག་ང་ས་ང་ས་ང་ས་ང་། ང་ས་ངས། ང་ས་ངས། ཧ་ ཛ་ཞབས་ཀྱུ་ཛུ་ང་ཛུང་། མ་ཛུང་། ཤ་གི་གུ་ཤི་ག་ཤིག་པ་ས་ད་ཏོ་ཏ་ན་ཏན། ཏན། ར་ང་རང་། ཀ་གི་གུ་ཀི། ཁ་ས་ང་སང་། ཕ་ཧ་གི་གུ་ཧི། ས་མ་ཆ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཁ་ག་གི་གུ་གི། ས་ཀ་ས། ས་ཀ་བཏགས་སྐ། ན་རོ་རོ་ར་རོར། ལ་ཕ་ས་ང་སང་། ས་མ། འོ་ས་མ་སམ། འོ་ས་མ་སམ། ཕ་ལ་ཏ་ལ་ན་རོ་ལོ། ཕ་ཏ་ང་ཏན། འོ་ཏ་ང་ཏང་། འོ་ཏ་ང་ཏང་། ཨོ་ཀེ་གུཌ། ཨ་ནི་ཡང་བསྟན་འཛིན་ཆོས་སྐྱིད། ང་ན་གི་གུ་ནི། ང་ནི། ད་ད་ཞབས་ཀྱུ་དུ་ང་དུང་། ད་དུང་། ཡ་ང་ཡང་། ག་ལ་གལ། ཡང་ལེལ། ཏ་ཞབས་ཀྱུ་ཏུ། ས་ན་རོ་སོ། ཏུ་སོ། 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 ཏུ། ཨ་ནི། ཏུ། ས་ན་རོ་སོ། ཧའོ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ར་ཁྲུ། ད་ཁྲུད། སོ་ཁྲུད། སོ་ཁྲུད། བའོ་ཟ་ཞབས་ཀྱུ་ཟུ་ང་ཟུང་། ས་ད་ཏ་འགྲེང་བུ་སྟེ། ཟུང་སྟེ། ལ་ང་ས་ང་། ལ་ང་ས་ངེ། ལ་ང་ས་ངེ། ལ་ང་ས་ལང་། ལང་། ན་ས་ནེ། ལང་ནེ། བའོ་ཟ་ད་ཏ་ད་ད་དེ། ཧའོ་ད་ཞབས་ཀྱུ་དུ་ག་དུག་དེ་དུག་ང་ས་ངེ། ཧའོ་ཟ་ཞབས་ཀྱུ་ཟུ་ང་ཟུང་། ངེ་ཟུང་། ཤ་གི་གུ་ཤི་ག་ཤིག་བའོ་ས་ད་ཏ་ཏ་ན་བསྟན། ཤིག་བསྟན། ཏ་འགྲེང་བུ་ཏེ། ར་ང་རང་། ཏེ་རང་། ཏེ། ཨ་ནི་ཏེ། ར་ང་། ར་ང་རང་། ག་གི་གུ་གི། རང་གི། གའོ་ས་ང་སང་། བའོ་བ་ཧ་གི་གུ་ཧི། ག་ཧི། གསང་བའི། གསང་བའི། ས་ཅ་ས་ཅ། ཅ་ཞབས་ཀྱུ་ཅུ་ང་ཅུང་། ཅ་ཞབས་ཀྱུ་ཅུ་ང་ཅུང་། ཅུང་ཅུང་། ཆ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཆུང་ཆུང་། ག་གི་གུ་གི། ས་ཀ་བཏགས་སྐ། ར་ན་རོ་སྐོ་ར་སྐོར། གི་སྐོར། ལ་བའོ་ས་མ་སམ། ལ་ལ་སམ། བ་ལ་ཏ་ལ་ན་རོ་ལོ། བའོ་ཏ་ང་བཏང་། ལོ་བཏང་། སོ་ལང་བཏང་། ཨོ་ཀེ་གུཌ། ཡ། ད་བསྟན་འཛིན་ནོར་སྒྲོན་ཡིན་ད། ལགས་སོ། ང་ན་གི་གུ་ནི། ད་ད་ཞབས་ཀྱུ་དུ་ང་དུང་། ང་ནི་ད་དུང་། ཡ་ང་ཡང་། ང་ནི་ད་དུང་ཡང་། ལ་ག་ལ་ག་ལ། ཏ་ཞབས་ཀྱུ་ཏུ། ལ་ཏུ། ས་ན་རོ་སོ། འའོ་ཁ་ར་བཏགས་ཁྲ་ན་རོ། འའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཆུ་ད་ཆུད། སོ་ཆུད། བའོ་ཟ་ཞབས་ཀྱུ་ཟུ། བའོ་ཟ་ཞབས་ཀྱུ་ཟུ་ང་ཟུང་། ས་ཏ་བཏགས་སྟ་འགྲེང་བུ་སྟེ། སོ་སྟེ། ལ་ང་ས་ལང་། ན་ས་ནེ། ལང་ནེ། བའོ་ས་ད་བཏགས་སྡ་ད་སྡེ། འའོ་ད་ཞབས་ཀྱུ་དུ་ག་དུག་སྡེ་དུག་ང་ས་ངེ། འའོ་ཛ་ཞབས་ཀྱུ་ཛུ་མ་འཛུམ། ཤ་གི་གུ་ཤི་ག་ཤིག་ངས་འཛུམ་ཤིག་བའོ་ས་ཏ་བཏགས་སྟ་ན་བསྟན། ཏ་འགྲེང་བུ་ཏེ། བསྟན་ཏེ། ར་ང་རང་། ག་གི་གུ་གི། རང་གི། གའོ་ས་ང་གསང་། བ་འ་གི་གུ་བི། གསང་བའི། གསང་བའི། ས་ཆ། ཆ་ཞབས་ཀྱུ་ཆུ་ང་འཆང་། ཆ་ཞབས་ཀྱུ་ཆུ་ང་འཆང་། འཆང་འཆང་། ག་གི་གུ་གི། ཆུང་ཆུང་གི། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ལ། སྐོར་ལ། བའོ་ས་མ་བསམ། བ་ལ་བཏགས་བླ་ན་རོ་བློ། བསམ་བློ། བའོ་ཏ་ང་བཏང་། བསམ་བློ་བཏང་། Good. དེ་ད་ངས་ཁྱོད་རང་ཚོ་འདི་ཧོམ་ཝོག་དེ་ཕར་བསྐུར་ཡིན། ཧ་གོ་སོང་། ལགས་སོ། ལགས་སོ་རྒན་ལགས། ཨོ་ཁེ། འདི་སྐར་མ་2་མ་གཏོགས་མི་འདུག་ཨ་ར། སོ། ལགས་སོ་རྒན་ལགས། This, yeah. Stop recording. So.